སྤྱོད་འཇུག་སྤྱོད་འཇུག་ཟེར་ན་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ད་སྤྱོད་འཇུག་ཟེར་དུས་ག་རེ་ཟེར་ཡོད་རེད། དཔེ་ཆའི་མིང་རེད་དམ། ཡང་ན་དེ་ལ་གོ་རྒྱུ་ཞིག་ཡོད་རེད་དམ། དོན་ཅིག་སྟོན་རྒྱུ་ཡོད་རེད་དམ། གང་རེད་ཟེར་ནས་ང་ཚོ་བསམ་བློ་ནང་ད་དེ་ཐེ་ཚོམ་ཅིག་དང་རང་གིས་རང་ལ་དྲི་བ་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཡིན་དུས་འདི་སྐབས་ལ་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་བྱང་ཆུབ་ཟེར་ཡ་དེ་ང་ཚོ་ཐོབ་བྱ་དེ་རྣམ་མཁྱེན་ནམ་ཡང་ན་བྱང་ཆུབ་དེ་རེད། བྱང་ཆུབ་ཟེར་ཡ་དེ་འབྲས་བུ་ལ་གོ་གི་ཡོད་རེད། རྣམ་མཁྱེན་ལ་གོ་གི་ཡོད་རེད། ང་ཚོ་ཚང་མས་ཀྱི་ཆོས་སྒྲུབ་ཡ་དོན་དག་དེ་ག་རེ་ཟེར་ན། སངས་རྒྱས་གོ་འཕང་ཐོབ་པར་ཤོག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་རེད། དེ་བ་ལུས་ཀྱི་ཕྱག་ཅིག་འཚལ་ན་ཡང་རྣམ་མཁྱེན་ཐོབ་པའི་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། ངག་ནས་ཅིག་གི་སྐྱབས་འགྲོ་འདོན་ཡ་དང་གསོལ་འདེབས་འདོན་ཡ་དང་ཁ་ཏོན་བཟླས་བརྗོད་ག་རེ་བྱས་པ་ཡིན་ན་ཡང་དེའི་ཐོབ་བྱ་རྣམ་མཁྱེན་ཐོབ་པའི་ཆེད་དུ་ང་ཚོ་ཁ་ཏོན་འདོན་གྱི་ཡོད་རེད། སེམས་ཀྱི་ཐོག་ནས་ཅིག་གི་དང་འདོད་ཡིད་བྱེད་ལ་སོགས་པ་དང་བྱམས་སྙིང་རྗེ་ལ་སོགས་པ་དང་དད་པ་དང་མོས་གུས་གང་བྱས་པ་ཡིན་ན་ཡང་། བསམ་པ་བཟང་པོ་གང་དང་གང་བྱས་པ་དེ་ཐོབ་བྱ་རྣམ་མཁྱེན་ཐོབ་པའི་ཆེད་དུ་ང་ཚོ་དེ་བསམ་པ་དེ་སྐྱེ་གི་ཡོད་རེད། ད་དེ་རེད་བ། དེ་ང་ཚོ་དེ་གལ་ཆེ་ཤོས་རེད། ལུས་གོས་བསྒྱུར། ཨ་ནི་སྐྲ་བཅད། ཆོས་པ་ཡིན་ཟེར། དེ་འདྲ་བཤད་ཡ་དང་། ཡང་ན་ཅིག་མཚམས་པ་ཡིན། རི་ཁྲོད་པ་ཡིན། དཔེ་ཆ་བ་ཡིན་ཟེར། ང་ཚོའི་ལམ་གཞན་ཅིག་འཇིག་རྟེན་པ་དང་མ་མཐུན་པ་ཅིག་གི་ཐོག་ནས་ལམ་གཞན་ཅིག་ནས་འགྲོ་གི་ཡོད་རེད། མིག་གིས་བལྟས་ན་ཡང་ལྟ་ཚུལ་དང་ཅིག་འདྲ་མི་འདྲ་མང་པོ་མཐོང་དགོས་ཡ་ཅིག་ང་ཚོ་བཟོ་བསྡད་ཀྱི་ཡོད་རེད། ད་དེ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ཆ་བྱད་དང་ལུགས་སྲོལ་འདྲ་པོ་ཅིག་དང་ཅིག་དེ་འདྲ་ཅིག་མ་ཡིན་པ། འགན་ཅིག་ཡོད་རེད་སོ་སོ། དེ་འགན་དེ་ག་རེ་ཟེར་ན། ཨོ་ང་ཅིག་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་སྒྲུབ་པའི་སྐལ་པ་བཟང་པོ་འདི་འདྲ་ཅིག་ཡོད་པ་འདི་ད་དལ་འབྱོར་འཕྲོ་བརླག་བཏང་གི་མེད། མི་ཚེ་འཕྲོ་བརླག་བཏང་གི་མེད། སྡུག་བསྔལ་འདི་འདི་ནས་ཅིག་འཁོར་བ་སྡུག་བསྔལ་གྱི་རང་བཞིན་འདི་ལས་ཕར་ཐར་ནས། འདི་ལས་གྲོལ་ནས། འདི་ལས་ཕར་ཐོན་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཕྱིར་ན་ངའི་གི་ལུས་ཀྱི་སྤྱོད་ལམ་དེ་ཡང་གཞན་དང་མ་འདྲ་བ་ཅིག་ཐོག་ནས་འགྲོ་གི་ཡོད། ངག་གི་སྐད་ཆ་བཤད་སྟངས་ཤིག་ཡིན་ན་ཡང་གཞན་དང་འཇིག་རྟེན་པ་དང་མ་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་བསམ་བློའི་འཁྱེར་སོ་དང་ཀུན་སློང་གི་འཁྱེར་སོ་ཡིན་ན་ཡང་འཇིག་རྟེན་པ་དང་མ་མཐུན་པ་ཅིག་གི་ཐོག་ནས་འགྲོ་གི་ཡོད་དུས། ངའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཆོས་དང་མཐུན་པ། འཇིག་རྟེན་པ་དང་མ་མཐུན་པ་དེ་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་བསམ་པས། ང་ཚོ་དེ་བསམ་བློ་བཏང་དུས་དུས་རྒྱུན་དུ་གལ་ཆེ་ཤོས་དེ་དེ་རེད་བ། དེ་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་མ་གཏོགས་རྒྱས་སྤྲོས་བྱས། འཇིག་རྟེན་པའི་ད་ཅིག་སྤྱོད་ལམ་དང་མ་མཐུན་མ་འདྲ་བ་ཅིག་གི་ཐོག་ནས་ལུས་ངག་ཡིད་གསུམ་གྱི་ནི་ཅིག་སྤྱོད་ལམ་གྱི་འཁྱེར་སོ་དེ་མ་འདྲ་བ་ཅིག་བྱས། ཡིན་ན་ཡང་དེ་སོ་སོའི་ལྟོ་གོས་འཚོལ་ཡག་གི་ཐབས་ཤེས་ཐབས་ལམ་འདྲ་བོ་ཅིག་དང་། ཅིག་མིང་དང་སྐད་གྲགས་དང་འོ་ཅིག་འཁོར་མང་པོ་འདུ་ཡ་དང་སློབ་མ་སྐྱེ་ཡ་དང་སྙན་གྲགས་སྐྱེ་ཡ་ཆེད་དུ་ལ་སོང་བ་ཡིན་ན། དེ་ཆོས་དེ་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་ལ་འགྲོ་བའི་རྒྱུ་བྱེད་ཟེར་དྭགས་པོ་རིན་པོ་ཆེས་གསུངས་པ་དེ་དེའི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཀུན་སློང་ལ་དུས་དང་རྣམ་པ་ཀུན་ཏུ་ང་ཆོས་པ་ཅིག་ཡིན་བསམ་པའི་བསམ་བློ་བཏང་། ཆོས་པ་ཡིན་པའི་རྒྱུ་མཚན་དེ་ད་ཆོས་པ་ཟེར་ཟེར་ངའི་ལས་ཀ་བྱེད་སྟངས་དེ་ཡང་སོ་སོ་ཅིག་དགོས་ཀྱི་འདུག་སྤྱོད་ལམ་དེ་ཡང་སོ་སོ་ཅིག་དགོས་ཀྱི་འདུག་བསམ་བློའི་འཁྱེར་སོ་ཡང་སོ་སོ་ཅིག་དགོས་ཀྱི་འདུག་ད་དེ་ཡོང་ཡ་ལ་སངས་རྒྱས་ཀྱི་བདག་ཅག་གི་སྟོན་པའི་གི་ད་ལམ་གྱི་འཇུག་སྒོ་མ་འདྲ་བ་མང་པོ་གསུངས་འདུག་བ། མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ད་ནི་ཅིག་ལྟ་བ་རིམ་འཇུག་སྒོམ་པ་རིམ་འཇུག་སྤྱོད་པ་རིམ་འཇུག་གི་ཐོག་ནས་ལུས་སྦྱོང་སྟངས། ངག་སྦྱོང་སྟངས། ཨ་ནི་ཅིག་སེམས་སྦྱོང་སྟངས་ཀྱི་ཐོག་ནས་ཐབས་ལམ་མང་པོ་ཅིག་གསུངས་ཡོད་རེད། དེ་ཚོ་ཐམས་ཅད་སོ་སོས་ཉམས་ལེན་བྱེད་དགོས་ཡ་དེ་ག་རེ་བྱས་ནས་གནས་ཚུལ་ཅིག་གནས་ཚུལ་ག་པར་ཐུག་ཡོད་རེད་ཟེར་ན། ཐོབ་བྱ་རྣམ་མཁྱེན་ཐོབ་དགོས་ཀྱི་ཡོད་པ། ང་ཚོའི་དམིགས་ཡུལ་དེ་དེ་རེད་བ། ཚེ་འདི་ལ་སྙིང་པོ་མི་འདུག་མིང་ལ་སྙིང་པོ་མི་འདུག་སྐད་གྲགས་ལ་སྙིང་པོ་མི་འདུག་ནོར་ལོངས་སྤྱོད་ལ་སྙིང་པོ་མི་འདུག་ཐོབ་དང་མངའ་ཐང་དང་གོ་ས་ལ་སྙིང་པོ་མི་འདུག་དཔལ་འབྱོར་ལོངས་སྤྱོད་ལ་སྙིང་པོ་མི་འདུག་དེ་ཚོའི་དེ་ང་རང་སྡུག་ལ་རྒྱག་གི་འདུག་མ་གཏོགས་ཕན་པ་ལ་རྒྱག་གི་མི་འདུག་ད་ང་དེ་ལ་སྐྲག་གི་ཡོད། དེ་ལ་འཇིགས་ཡོད། དེ་ལ་ཞེད་སྣང་ཡོད། དེ་མི་དགོས་པ་རེད་ཤག་དེ་ཕར་གཡུགས་ནས་ད་དེ་དང་མི་མཐུན་པ། དེ་ནི་ག་རེ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དམིགས་ཡུལ་དེ། ཚེ་འདི་གི་བདེ་སྐྱིད་མི་དགོས་པ། སྙན་གྲགས་མི་དགོས་པ། འཁོར་བ་འདི་གི་བདེ་སྐྱིད་མི་དགོས་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཟེར། ད་ང་ཚོ་དམིགས་ཡུལ་དེ་རེད། དེ་རེད་འདུག་བ། དེ་ཡིན་དུས་དེ་ལ་བྱང་ཆུབ་ཟེར་ཡ་དེ་དེ་རེད། སྐྱོན་མ་ལུས་པ་ཐམས་ཅད་བྱང་ནས་ཡོན་ཏན་མ་ལུས་པ་ཐམས་ཅད་ཁོང་དུ་ཆུད་པའི་གི་ད་དེའི་རིམ་པ་གཅིག་གི་ཐོག་ལ་སླེབས་དགོས་ཀྱི་ཡོད་པ་ཡིན་དུས། དེའི་རིམ་པ་དེ་ག་རེ་ཟེར་ན་འབྲས་བུ་དེ་རེད། འབྲས་བུ་དེ་ག་རེ། རྣམ་མཁྱེན་རེད། སངས་རྒྱས་གོ་འཕང་ཟེར་ཡ་དེ་ད་དུས་རྒྱུན་ང་ཚོ་ཁ་ནས་བཤད་བདེ་ཤོས་དེ་སངས་རྒྱས་ཀྱི་གོ་འཕང་དེ། ད་དེ་འདྲ་གི་བྱང་ཆུབ་དེ་ཐོབ་པར་བྱེད་པ་ལ་ལས་སླ་པོ་ཅིག་ཡོད་མ་རེད། ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་ནས་ཕན་གྱི་མི་འདུག་ཐོབ་ཡོང་བར་ཤོག་ཟེར་ནས་འབྲུ་གཏོར་ནས་ཕན་གྱི་མི་འདུག་ཐོབ་ཡོང་བར་ཤོག་ཟེར་ནས་གར་སྟབས་དང་མཆོང་རྒྱུག་བྱས་པ་ཡིན་ན་ཕན་གྱི་མི་འདུག་དེ་ཐོབ་པར་ཤོག་ཟེར་ནས་ཐབས་ལམ་འདྲ་མི་འདྲ་བསྟེན་པ་ཡིན་ན་ཕན་གྱི་མི་འདུག་ད་ཐབས་ལམ་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ལམ་དེའི་སྟེང་ནས་ཕེབས་པ། ལམ་དེ་ལས་ལོགས་སུ་གཞན་པ་མེད་པ། མ་འོངས་པ་ལ་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཀྱང་ལམ་དེ་ཁོ་ན་ཉིད་ཀྱི་ཐོག་ནས་ཕེབས་པ་མ་གཏོགས་ལམ་དེ་ལས་ལོགས་སུ་གྱུར་པའི་ལམ་གཞན་མེད་པ་དེ། ལམ་གཅིག་ཁོ་ན་དེ་ག་རེ་ཟེར་ན། ཨ་ནི་སེམས་པ་ཟེར། བྱང་རྒྱུ་དེ། དེ་ལྟ་བུ་རྣམ་མཁྱེན་ཐོབ་བྱེད། དེ་ལྟ་བུ་བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་དེ་སེམས་པ། སེམས་དཔའ་བོ་ཆེན་པོ་ཟེར་ཡ་དེ་རེད། ད་དེ་སེམས་དཔའ་བོ་ཆེན་པོ་ཡོང་ཡ་ལ། སེམས་དཔའ་དཔའ་བོ་ཆེན་པོ་ཡོང་ཡ་ལ། ཇོ་བོ་བཀའ་གདམས་པའི་མན་ངག་གི་ལུགས་ལ་ད་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་དང་པོ་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། དེའི་རྗེས་སུ་ཡིད་དུ་འོང་བའི་བྱམས་པ་སྐྱེ་དགོས་པ། དེའི་རྗེས་སུ་སྙིང་རྗེ་སྐྱེ་དགོས་པ། དེའི་རྗེས་སུ་ལྷག་བསམ་གྱི་བློ་སྐྱེ་དགོས་པ། དེ་དྲུག་གིས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་གི་ཡོད་པ། དེ་འདྲའི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་ཉམས་ལེན་བྱེད་ཡ་དེ་ད་སེམས་དཔའི་མཚན་གཞི་དེ་དེ་རེད། དེ་འདྲ་གི་སེམས་པ་སྐྱེ་དགོས། དེ་ཡིན་དུས་ད་སེམས་དཔའ་ཟེར་ན་ང་ཚོ་དུས་རྒྱུན་དཔའ་ཟེར་ཏེ་དཔའ་བོ་ཆེན་པོ་ཟེར་གྱི་རེད་བ། བློ་ཁོག་ཆེན་པོ། ཁོ་དཔའ་བོ་ཆེན་པོ་ཡོད་རེད་ཟེར་དུས་གཞན་ལ་འཇིགས་སྐྲག་མེད་པ། ལས་ཀ་གང་དང་གང་སྒྲུབ་པ་ལ་དེ་ལ་ཅིག་གདེང་ཡོད་པ། སྤོབས་པ་ཡོད་པ། འོ་དེ་འདྲ་ཡོད་དུས་ད་ལས་ཀ་དེ་སྒྲུབ་ན་ཡང་དཀའ་ལས་མེད་བསྡད་པ། སྒྲུབ་ཐུབ་པ། སྒྲུབ་པ་ལ་དཀའ་ངལ་མེད་པ། སྒྲུབ་ན་དེ་མཐར་ཕྱིན་ཐུབ་པའི་གི་འབད་རྩོལ་ཚང་མ་བྱེད་ཐུབ་མཁན་དེ་དཔའ་བོ་ཆེན་པོ་ཟེར་ཡ་དེ་དེ་རེད། ད་ད་ལྟ་འདིའི་སྐབས་ལ་དཔའ་བོ་ཆེན་པོ་དེ་ཅིག་ཚེ་འདི་གི་བདེ་སྐྱིད་སྒྲུབ་ཡ་དང་སྙན་གྲགས་སྒྲུབ་ཡ། སོ་སོ་མ་དགའ་ས་གི་དགྲ་བོ་བཏུལ་ཡ་དེའི་དཔའ་བོ་དེ་མ་རེད། འོ་ན་འདིའི་དཔའ་བོ་དེ་ག་རེ་ཟེར་ན། དཔེར་ན་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེའི་སེམས་རྒྱུད་ལྡན་གྱི་གང་ཟག་དེ་ལ་དཔའ་བོ་ཆེན་པོ་ཟེར་ཡོད་རེད། རང་རྩ་བ་ཆེན་པོ་མ་རེད། གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་རྩ་བ་ཆེན་པོ་རེད་ཤག་གཞན་སེམས་ཅན་འདི་ཚོ་ལ་བརྟེན་ནས་ངས་ཀྱི་ཚོགས་བསགས་ཐུབ་པ། གཞན་སེམས་ཅན་འདི་ཚོ་ལ་བརྟེན་ནས་སྒྲིབ་པ་སྦྱང་ཐུབ་ཀྱི་ཡོད་པ། གཞན་སེམས་ཅན་འདི་ཚོ་གྲངས་མང་པའི་སེམས་ཅན་འདི་ཚོ་ལ་བརྟེན་ནས་ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་གསུམ་ལ་ཉམས་ལེན་བྱེད་རྒྱུ་གོ་སྐབས་ཡོད་པ། སེམས་ཅན་འདི་ཚོ་མེད་ན་བྱམས་པ་སྒོམ་ས་མི་འདུག་སྙིང་རྗེ་སྒོམ་ས་མི་འདུག་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ས་ཀྱི་གཞི་རྩ་མི་འདུག་དེ་འདྲ་ཡིན་དུས་ཐེག་ཆེན་གྱི་ལྟ་བ་སྒོམ་པ་སྤྱོད་པ་གི་ཉམས་ལེན་གང་བྱས་པ་ཡིན་ན་ཡང་ཡུལ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་ཟེར་ནས། ད་སང་ཉིན་རྗེས་མ་སྤྱོད་འཇུག་ནང་ལ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། སེམས་ཅན་ལ་ལྟ་ཡོང་དུས་ཨོ་ད་འདི་ཚོ་རེད། སངས་རྒྱས་ཐོབ་པ་ལ་སངས་རྒྱས་དང་། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ནས་སངས་རྒྱས་དང་སེམས་ཅན་གཉིས་བཀའ་དྲིན་ཆེ་མཉམ་རེད་ཤག་སེམས་ཅན་འདི་ཚོ་མེད་ན་དེ་ནས་ཚོགས་བསགས་སྒྲིབ་སྦྱང་གི་རྟེན་རྩ་ནས་མི་འདུག་དེ་ལ་བརྟེན་ནས་སེམས་ཅན་འདི་ཚོ་རྩ་བ་ཆེན་པོ་རེད་བསམ་པའི་ད་སེམས་དྲང་བ་དང་ཡིད་དུ་འོང་བ་དང་བྱམས་པའི་གི་བློ་གིས་ལྟ་དགོས་ཀྱི་འདུག་བ། དེ་ནས་དེ་ལྟ་ཚར་དུས་དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་བ་ལ་དཔའ་བོ་ཆེན་པོ་ཡོད་པ། རང་ཉིད་གཅིག་པུ་གིས་སེལ་ཐུབ་པ། སེམས་ཅན་གཞན་གྱི་བདེ་སྐྱིད་སྒྲུབ་པ་ལ་གྲོགས་ལ་བརྟེན་མ་དགོས་པ། རང་གཅིག་པུ་གིས་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་སྒྲུབ་ཐུབ་པ། སེམས་ཅན་གཅིག་གི་དོན་དག་ལ་ཡང་ཅིག་བསྐལ་པ་མང་པོའི་གི་སྡུག་བསྔལ་མྱོང་དགོས་ན་ཡང་མྱོང་བཟོད་ཐུབ་པ། བསྐལ་པ་མང་པོའི་གི་ཡུན། གྲངས་མང་བའི་གི་མཐའ། བྱ་དཀའ་བའི་གི་གནས་དེ་སེམས་ཅན་གཞན་གྱི་དོན་དག་ལ་སྲོག་འདོར་དགོས་ན་ཡང་ཡ་ང་དང་བག་ཚ་མེད་པ། འོ་དེ་འདྲའི་ཅིག་གི་སེམས་རྒྱུད་ལ་ཡོང་ཐུབ་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་དཔའ་བོ་ཆེན་པོ་ཟེར་ཡ་དེ་དེ་རེད། སྔོན་སངས་རྒྱས་སྲས་དང་བཅས་པ་ཡང་ལམ་དེའི་ཐོག་ནས་གཤེགས་པ་རེད། མ་འོངས་པ་དང་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཀྱང་ལམ་དེའི་སྟེང་ནས་གཤེགས་པ་མ་གཏོགས་དེ་ལས་ལོགས་སུ་གྱུར་པའི་ལམ་གཞན་ཡོད་མ་རེད། དེ་འདྲ་ཡིན་དུས་འབྲས་བུ་བྱང་ཆུབ་དེ་ཡང་སྤྱིར་བྱང་ཆུབ་མ་ཡིན་པ་བྱང་ཆུབ་ཆེན་པོ་ཐོབ་དགོས་ཀྱི་ཡོད་རེད། རྣམ་མཁྱེན་བླ་ན་མེད་པ་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བླ་མེད་ཀྱི་མྱང་འདས་སམ་བླ་མེད་ཀྱི་བྱང་ཆུབ་དེ་ཐོབ་པར་བྱེད་པ་ལ་རྐྱེན་ནམ་རྒྱུ་ག་རེ་བསྟེན་དགོས་པ་རེད་ཟེར་ན་སེམས་དཔའ་དཔའ་བོ་ཆེན་པོ་ལ་བསྟེན་དགོས་པ་རེད། དེ་རེད་འདུག་བ། དེ་འདྲ་ཡིན་དུས་ད་སྤངས་རྟོགས་མཐར་ཕྱིན་པའི་གི་འབྲས་བུ་བྱང་ཆུབ་དེ་ཐོབ་པར་བྱེད་པ་ལ་རྐྱེན་དེ་ནི་སེམས་པ་ལ་བརྟེན་དགོས་པ་རེད། སེམས་པ་ཟེར་བ་ནི་སྙིང་སྟོབས་ཆེན་པོ་ཟེར་བ་དེ་རེད། ང་ཚོ་སྙིང་སྟོབས་ཆེན་པོ་ཟེར་འདུག་བ། ཆོས་སྒྲུབ་པ་ལ་སྙིང་སྟོབས་དགོས་ཀྱི་འདུག་ཆོས་སྒྲུབ་པ་ལ་སྙིང་སྟོབས་མེད་ན་དེ་ང་ཚོ་ཆོས་སྒྲུབ་ཐུབ་ཀྱི་མི་འདུག་ག་ཉི་མ་གཅིག་ཙམ་ཞིག་སྒྲུབ། གཉིས་ཙམ་ཞིག་སྒྲུབ། བདུན་ཕྲག་གཅིག་ཙམ་ཞིག་སྒྲུབ་ཚར་གཞུག་ལ་དེ་ནི་ཡང་ལེ་ལོ་ལ་འགྲོ། རྣམ་གཡེང་ལ་འགྲོ། སེམས་དེ་ཞིག་བག་མེད་པའི་དབང་ལ་འགྲོ་བ་མ་གཏོགས་རྒྱུན་བསྲིང་ཐུབ་ཀྱི་མི་འདུག་ག་སྙུག་བསྲིང་ཐུབ་ཀྱི་མི་འདུག་ག་དེ་ག་རེ་ཟེར་ན་སེམས་དེ་བག་མེད་ཀྱི་དབང་དུ་སོང་བ་རེད། ད་སྙིང་སྟོབས་ཆེན་པོ་ཡོད་དུས། སྙིང་སྟོབས་ཆེན་པོ་ཡོང་བ་ལ་དང་པོ་ཐེག་པ་ཐུན་མོང་གི་ལམ་ལ་བསམ་བློ་བཏང་ནས་འཁོར་བ་འདི་ལ་སྡུག་བསྔལ་ག་འདྲ་ཞིག་འདུག་དཔེར་ན་དམྱལ་བ་གི་སྡུག་བསྔལ་ལ་བསམ། ཡི་དྭགས་ཀྱི་སྡུག་བསྔལ་ལ་བསམ། དུད་འགྲོའི་སྡུག་བསྔལ་ལ་བསམ། ལྷ་དང་མི་དང་ལྷ་མ་ཡིན་དང་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་བསམ་བློ་བཏང་པ་ཡིན་ན། འོ་འཁོར་བ་འདི་ལ་སྡོད་མི་བཟོད་པ། མེ་འོབས་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་ཅིག་རེད་ཤག་ད་འདི་འདྲ་ཅིག་གི་ནང་ད་ཉི་མ་རེ་རེ་བསྡད་མ་དགོས་ཞིག་བྱུང་པ་ཡིན་ན་ཡང་སྐལ་བ་བཟང་པོ་རེད། ད་འདི་འདྲའི་ནང་ན་ཆུ་ཚོད་རེ་རེ་ཙམ་བསྡད་དགོས་བྱུང་ན་དཀའ་ངལ་ཆེན་པོ་ཞིག་རེད་ཤག་བསམ་པའི་སྡུག་བསྔལ་དེ་ལ་བསམ་བློ་བཏང་དགོས་ཀྱི་འདུག་སྡུག་བསྔལ་དེ་སེམས་རྒྱུད་ལ་ཚུར་ཚོར་བ་ཞིག་སླེབས་དགོས་ཀྱི་ཡོད་རེད། མྱོང་བ་ཞིག་སླེབས་དགོས་ཀྱི་ཡོད་རེད། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་མྱོང་ཚོར་སླེབས་དགོས་ཀྱི་ཡོད་རེད། དེ་མ་གཏོགས་ཁ་ནས་ང་ཚོ་བཤད་དུས་བདེ་པོ་འདུག་བ། འགྲོ་བ་རིགས་དྲུག་གི་སྡུག་བསྔལ་ཤེས་པ་དང་དེ་དེ་འདྲ་ཡོད་རེད། གནས་ཚུལ་དེ་འདྲ་ཡོད་རེད། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་སྡུག་བསྔལ་འདི་འདྲ་ཡོད་རེད་ཟེར་ནས་ང་ཚོ་བཤད་བདེ་པོ་ཡོད་རེད། མི་ལ་ཡིན་ན་ཡང་ང་ཚོས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་བཤད་བདེ་པོ་འདུག་དེ་ཡིན་ན་མྱོང་ཚོར་དེ་མེད་ཡོང་དུས་སྡུག་བསྔལ་དང་སྡུག་བསྔལ་དེ་ཚོར་བའི་གི་བློ་གཉིས་པོ་དེ་གཅིག་ཏུ་བསྲེ་མ་ཐུབ་ཡོང་དུས་མྱོང་ཚོར་དེ་མེད་པ་ཡིན་དུས་དེ་ནི་སྙིང་སྟོབས་དེ་ཡོང་མི་ཐུབ་པ་རེད། ཆོས་སྒྲུབ་པ་ལ། ག་རེ་ཟེར་ན་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མྱོང་ཚོར་མེད་ན་དེ་འཁོར་བ་སྤང་དགོས་པའི་རྒྱུ་མཚན་མི་འདུག་ག་ང་ཚོ་འཁོར་བ་དེ་སྤངས་ནས་མྱང་འདས་ཐོབ་དགོས་ཀྱི་ཟེར་ཡོད་རེད། མྱང་འདས་ཐོབ་པ་དེ་ག་རེ་བྱས་ནས་མྱང་འདས་ལ་བརྩོན་གྱི་ཡོད་ན་དེ་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། དཔེར་ན་ལུས་ལ་ན་ཚ་ཟིན་ཡོང་དུས་དེ་སྐར་མ་གཅིག་ཡིན་ནའི་བསྡད་མ་དགོས་སུ་བྱུང་ན་བསམ་པ་ལ་བརྟེན་ནས་སྨན་ཁང་ནང་འགྲོ་ན་ཨེ་དྲག་ཨེམ་ཆི་བསྟེན་ན་ཨེ་དྲག་སྨན་ཟ་ན་ཨེ་དྲག་གཤག་བཅོས་བཏང་ན་ཨེ་དྲག་ཐབས་ལམ་མང་པོ་འཚོལ་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དུས་རྒྱུན་ཁབ་ཅིག་བཙུགས་པ་ཡིན་ན་ཡང་ང་ཚོ་བཟོད་སྒོམ་ཐུབ་ཀྱི་མེད་པ། ད་མིའི་འདུག་ཟེར་ཨེམ་ཆི་གིས་གྲི་གིས་གཤག་ཡོང་དུས་ཡང་བཟོད་པ་སྒོམ་ཐུབ་པ་དང་གཤག་ཚར་ན་ཡང་ད་རུང་ཐུགས་རྗེ་ཆེ་ང་ལ་གཤག་བཅོས་བཏང་པ་བཀའ་དྲིན་ཆེ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་སྡུག་བསྔལ་དེ། སྐད་ཅིག་ཙམ་ཡང་བསྡད་འདོད་མེད་པའི་བློ་ལ་བརྟེན་ནས་ཐབས་ལམ་བརྩོན་གྱི་ཡོད་རེད། གྲང་ངར་ཡོང་དུས་ཡང་ལུས་ལ་གོས་ག་ཚོད་མཐུག་པོ་གྱོན་ཐུབ་ཀྱི་འདུག་ལྟོགས་ཡོང་དུས་ཙམ་པ་ལ་ཟས་ལ་ཡང་ག་ཚོད་ཅིག་ཐབས་ལམ་བརྩོན་གྱི་ཡོད་ང་ཚོ། དེ་འདྲ་ཡིན་དུས། ད་ལྟ་ཆོས་སྒྲུབ་པ་དེ་ལ་ད་འཁོར་བ་དེ་སྙིང་པོ་མེད་པ་སྡུག་བསྔལ་གྱི་རང་བཞིན་རེད་བསམ་བྱས་ནས་བསམ་བློ་མྱོང་ཚོར་དེ་ཉི་མ་རྟག་པར་དེ་ནང་ལ་ཕར་འགྲོ་ཐུབ་ཡོང་དུས། དེ་ནི་ཆོས་སྒྲུབ་པ་ལ་སྙིང་སྟོབས་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་པ། ལྐུགས་པ་ཨུ་ཚུགས་བྱས་ནས་ཆོས་སྒྲུབ་ཡ་ཡོད་མ་རེད། ལྐུགས་པ་ཨུ་ཚུགས་བྱས་ནས་རང་གིས་རང་ལ་སྡུག་པོ་བཏང་ནས། ལྐུགས་པ་ཨུ་ཚུགས་བྱས་ནས་སྡུག་པོ་བཏང་སྡུག་པོ་བཏང་ནས་དེ་ནི་ཆོས་སྒྲུབ་ཡ་ཡོད་མ་རེད། དེ་ཡིན་དུས་ཆོས་སྒྲུབ་དགོས་པའི་རྒྱུ་མཚན་དེ་རང་གིས་ཤེས། དེ་ཡི་དོན་དག་དེ་རང་གིས་ཧ་གོ་ནས་སྒྲུབ་པ་ཡིན་ན། དེ་ནི་ཆོས་སྒྲུབ་པ་ལ་སྤྲོ་བ་ཡོད་རེད། སྐོམ་པ་ལ་ཆུ་མ་གཏོགས་དྲན་རྒྱུ་མེད་པ་དང་། ལྟོགས་པ་ལ་ཟས་མ་གཏོགས་དྲན་རྒྱུ་མེད་པ་ལྟར་དུ། དེ་ནི་ཆོས་དེ་ལྟ་བུ་གི་གང་ཟག་དེ་སྐྱེས་བུ་དེ་དེ་ནི་ཆོས་ཁོ་ན་མ་གཏོགས། ཉིན་མཚན་དུས་གང་གི་སྐབས་སུ་ཡིན་ན་ཡང་། ཉལ་ན་ཡང་ཨའོ་ཉལ་ཡ་ཡོད་མ་རེད། ད་དུས་ཚོད་འཕྲོ་བརླག་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཉལ་ནས་བསྡད་པ་རེད། ཉལ་ནས་དོན་དག་གང་ཡང་བྱུང་མི་འདུག་འདོད་ཆགས་ཞེ་སྡང་གཏི་མུག་ནི་ད་ལྟ་ཡང་བསྡད་དེ་ཤག་བདེན་འཛིན་གྱི་བློ་དེ་ནི་ད་ལྟ་ཡང་བསྡད་དེ་ཤག་བདག་ཏུ་འཛིན་པའི་བློ་ནི་ད་ལྟ་ཡང་བསྡད་དེ་ཤག་ད་དེ་སྤང་མ་ཐུབ་བར་དུ་ང་ཚོས་ཆོས་ག་ཚོད་ཅིག་སྒྲུབ་ལུགས་བྱས་པ་ཡིན་ན་ཡང་ཕན་ཐོགས་ཀྱི་མི་འདུག་འབེན་དེ་ནུབ་ལ་བཞག་མདའ་དེ་བྱང་ལ་བརྒྱབ་པ་འདྲ་པོ་ཆགས་འགྲོ་གི་འདུག་དེ་ལ་ཕན་ཐོགས་མི་འདུག་ད་ང་ཚོ་མི་ཐུབ་རྒྱུ་དེ་བདག་འཛིན་གྱི་བློ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་ཆགས་སོགས་ཀྱི་བློ་དེ་རེད། དེ་ཟད་དགོས་ཀྱི་འདུག་དེ་སྤང་དགོས་ཀྱི་འདུག་དེ་མི་ཐུབ་བསྡད་ཡ་དེ། རྒྱལ་བ་སྲས་དང་བཅས་པ་གི་ཁ་གཏད་མ་གཅོག་བསྡད་ཡ་དེ་དེ་རེད། དེའི་ཁ་གཏད་གཅོག་ཡོང་དུས་དེ་ནི་ཕྱོགས་ཀུན་ནས་རྣམ་པར་རྒྱལ་བའི་དཔའ་བོ་ཆེན་པོ་ཆགས་སོང་བ་རེད། སངས་རྒྱས་ཡང་དེ་རེད། དེ་བཞིན་དུ་ང་རང་ཡང་ད་དེའི་རྗེས་སུ་འཇུག་པ་པོ་ཡིན་དུས། ང་ཚོས་ལད་ཟློས་བྱེད་ཡ་དེ་ཆེས་ཆ་ལུགས་ཀྱི་ལད་ཟློས་ཙམ་མ་ཡིན་པ། ཉམས་ལེན་གྱི་ལད་ཟློས་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་གྱི་ལད་ཟློས་དེ་སངས་རྒྱས་ཀྱིས་དང་པོ་དེ་ནི་ཅིག་དཀའ་བ་གྲངས་མེད་པ་མང་པོ་སྤྱད། དེ་ནས་ཆོས་སྒྲུབ་པ་མཐར་ཕྱིན་ནས་མངོན་པར་རྫོགས་པར་སངས་རྒྱས་པའི་གི་ལམ་དེ་ཁོ་ན་ལ་བརྩོན་པ་ཡིན་དུས། རང་ཉིད་དེའི་རྗེས་སུ་འཇུག་པ་པོ་ཡིན་པ་ལ་བརྟེན་ནས་དེའི་རྣམ་ཐར་དེ་རྗེས་སུ་སློབ་དགོས་པ་རེད། དེའི་རྣམ་ཐར་དེ་རྗེས་སུ་སློབ་ན། དེ་ནས་ང་ཚོས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པའི་རྗེས་འཇུག་ངོ་མ་ཆགས་པ་རེད། དེ་སློབ་མ་ཐུབ་ན་དེ་ནང་པའི་རྗེས་འཇུག་ཆགས་ཡ་དེ་དཀའ་ལས་ཁག་པོ་རེད། སྟོན་པའི་རྗེས་འཇུག་ཡིན་ཟེར་ན་ཡོང་གི་ཡོད་མ་རེད། དེ་ལ་བརྟེན་ནས་མི་ལ་རས་པས་གསུངས་འདུག་མི་ཁོ་བོའི་རྣམ་ཐར་ཐོས་པ་ལ། བྱིན་རླབས་དཔག་ཏུ་མེད་པ་ཡོད་ཟེར་ཡ་ད་འདི་རེད། མི་ཁོ་བོའི་རྣམ་ཐར་ཐོས་པ་ཟེར་དུས་མི་ལ་རས་པའི་རྣམ་ཐར་ཐོས་ཀྱི་འདུག་རྣམ་ཐར་ཐོས་ཡོང་དུས་ཀློག་ཡོང་དུས་ང་ཚོ་ཨ་ཙི་ཟེར་མིག་གདངས་ཁ་བྲལ་བྲལ་ཅིག་བསྡད་ཀྱི་ཡོད། མི་ལ་རས་པའི་རྣམ་ཐར་ཐོས་ཡོང་དུས། གློག་བརྙན་ལྟ་ཡ་ཡོད་རེད། རི་མོ་བྲིས་བཞག་པ་ཡོད་རེད། དེ་ཚོ་མཐོང་ཡོང་དུས་ཨ་ཙི་དེ་འདྲ་དཔེ་རེད་ཟེར་ཤེས་ཀྱི་ཡོད་པ། ད་དེའི་རྣམ་ཐར་དེ་རྗེས་སུ་སློབ་ཐུབ་ན། མི་ལ་རས་པའི་རྣམ་ཐར་དེ་རང་གིས་ཉམས་སུ་ལེན། དེའི་རྗེས་སུ་སློབ་ཐུབ་ན་དེ་ནི་བྱིན་རླབས་ཡོད་གསུངས། དེ་དང་འདྲ་བ་བདག་ཅག་གི་སྟོན་པའི་གི་ད་ཅིག་གི་རྣམ་ཐར་དེ་ཚོའི་གྲས་ལ་རྗེས་སུ་སློབ་ནས་ཉམས་སུ་ལེན་ན། དེ་ནི་བདག་ཅག་གི་སྟོན་པའི་གི་བྱིན་རླབས་དེ་དེའི་ཐོག་ནས་འཇུག་གི་ཡོད་རེད། དེ་འདྲ་ཡིན་དུས་སྙིང་སྟོབས་ཆེན་པོ་ཟེར་ཏེ་དཔའ་བོ་ཆེན་པོ་ཟེར་ཡ་དེ་ད་ང་ཚོ་ཆོས་སྒྲུབ་པ་ལ་དཔའ་བོ་དགོས་ཀྱི་ཡོད་རེད། དང་པོ་འཁོར་བ་ལ་ངེས་པར་འབྱུང་བའི་བློ། དེའི་སྐྱེ་བ་ལ་དཔའ་བོ་དགོས་ཀྱི་འདུག་བདེན་བཞི་གི་ཉམས་ལེན་གྱི་ཐོག་ལ་ཡང་དཔའ་བོ་དགོས་ཀྱི་འདུག་དེའི་རྗེས་སུ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལྟ་བ་སྒོམ་པ་སྤྱོད་པ་ལ་སློབ་པ་ལ་དཔའ་བོ་ཆེན་པོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཆོས་གང་དང་གང་སྒྲུབ་པ་དེ་ལ་དཔའ་བོ་དང་སྙིང་སྟོབས་ཡོད་ན་ཆོས་སྒྲུབ་པ་ལས་སླ་བ། ཆོས་སྒྲུབ་ནས་ཀྱང་མཐར་ཕྱིན་པ་ལས་སླ་བ་ཡོང་གི་ཡོད་རེད། སྙིང་སྟོབས་དེ་མེད་ཚར་བའི་གཞུག་གུ་དེ་ལ་དང་པོ་ཆོས་ལ་འཇུག་པ་ལ་ཡང་བར་ཆད་བྱེད་ཀྱི་འདུག་བ། ཆོས་ལ་འཇུག་འདོད་ཡོད་མ་རེད། ཅིག་སོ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 ་བཙན་པོ་དབང་ཡོད་ཅིག་ལྐུགས་པ་ཨུ་ཚུགས་རེ་བྱས་ནས་ཆོས་ལ་འཇུག་པ་མ་གཏོགས་ཆོས་ལ་སྤྲོ་བ་ཡོད་མ་རེད་བ། ཟས་དེ་ཟ་ཡོང་དུས་ཟས་དེ་ལ་བྲོ་བ་ཡོད། ཞིམ་པོ་ཡོད། རང་ཉིད་ཀྱིས་དེ་ནས་ཅིག་དེ་ལ་ཡང་མོས་པ་ཡོད་བསྡད་པའི་ཟས་ཅིག་རག་ན་ཟས་དེ་ཟ་བའི་སྐབས་སུ་སྤྲོ་བ་ཡོད་རེད། ཟས་འདོད་པ་མེད་པའི་ཟས་ཅིག་སྤྲད་ན་ཟས་དེ་ལ་བྲོ་བ་ཡོད་མ་རེད། དེ་ཟས་ནས་ཕན་ཐོགས་མི་འདུག་གང་ངོ་ཡོད་མ་རེད། དེ་འདྲ་བ་རེད། ད་ཆོས་དེ་དང་པོ་སོ་སོ་གི་རྒྱུ་མཚན་དང་བྲོ་བ་མྱོང་ནས། བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཡི་རྗེས་སུ་སློབ་ནས་ཉམས་སུ་ལེན་པ་ཡིན་ན། དེ་ནི་ཆོས་དེ་ལ་འཇུག་པ་ལ་སྤྲོ་བ་ཡོད་པ། དུས་ཚོད་ཡིན་ན་ཡང་འཕྲོ་བརླག་མ་སོང་བ། སྐར་མ་གཅིག་གཉིས་མ་གཏོགས་མ་བྱས་ན་ཡང་དེ་ལ་དོན་དག་ཆེན་པོ་ཞིག་འགྲུབ་ཐུབ་ཡ་ཞིག་ཡོད་པ་རེད། དེ་ལ་བརྟེན་ཏེ་ད་ལྟ་ད་སྙིང་སྟོབས་ཆེན་པོ་སེམས་དཔའ་ཟེར་ཡ་དེ་དེ་རེད། ད་དེ་ཟེར་དུས་བྱང་ཆུབ་སེམས་དཔའ་ཟེར་ཏེ་འགྲེལ་པ་དེ་ག་འདྲ་ཞིག་ཡོང་གི་འདུག་བྱང་ཆུབ་ཟེར་ཡ་དེ་ཐོབ་བྱ་རྣམ་མཁྱེན་དེ་བྱས། ང་ཚོ་མ་འོངས་པ་ལ་ཐོབ་རྒྱུ་འབྲས་བུ་དེ་བྱང་ཆུབ་བྱས། དེ་གང་གིས་ཐོབ་པར་བྱེད་པའི་གི་ཐབས་དེ་གང་གི་ཐོག་ནས་ཡོང་ན་སེམས་དཔའ་བོ་ཆེན་པོའམ་སྙིང་སྟོབས་ཆེན་པོ་དེ་གིས་བཟོ་གི་རེད། དེ་ཡིན་དུས་ང་ཚོ་ཆོས་ལ་སྙིང་རུས་དགོས་ཀྱི་འདུག་ཆོས་སྙིང་རུས་ཡོད་ན་འབྲས་བུ་ཐོབ་ཀྱི་རེད། ད་གོ་བདེ་པོ་འདུག་བ། དེ་རེད་ང་ཚོ།